ད་སྤུ་གྲི་འཇག་མ་གི་ལོ་རྒྱུས་རེ་ཅིག་བཤད་དགོས་ན་ནི། ཡིད་འོང་ཕ་རྒན་སྲིན་པོ་གི་སྐྱེས་དེ་ཕོ་སྐྱེས། ཕོ་སྐྱེས་ཡིན་ཙང་རྣོ་ངར་ཆེ་ཤི་ད། ཡིད་འོང་སྨྱོ་རེ་སྐྱེས་དེ་མོ་སྐྱེས་རེད་ད། མོ་སྐྱེས་ཡིན་ཙང་སྙན་ངག་འཛོམས་ཤི་ད། ཀོང་པོ་བྲག་སྲུང་གི་སྤོང་སྐྱེས་དེ་བུ་རེད་ད། ལས་དེ་འདྲ་ཡིན་དུས་ལས་གྲི་བུ་སྐྱེས་དེ་སྲུང་འཛོམས་ནི་བུ་ཞིག་བརྡུང་ཤི་ད། དེ་འདྲ་ཡིན་དུས་ལས་གྲི་དེ་གི་བརྡུང་ལུགས་བརྡུང་སྟངས་རེ་ཤོད་ཡར་ངོ་སོང་ལས་ཀ་བརྡུང་ཡས། མར་ངོ་སོང་ལས་ནད་བརྡུང་ཡས། ཉེ་ཤུགས་དགུ་ལས་ངར་གྱི་ལུགས། ངར་གྱི་སྲིན་པོ་ཁྲལ་ཞིག་ལུགས། ཨོ་ང་ཚེ་ཅི་མི་དགོས་ངོ་རང་ཡིན། གྲི་ཐོད་གུ་མདའ་ཚེ་འདྲ། ཨོ་གྲི་སོག་གུ་མོས་པ་རུ་འདྲ། སྐྲ་རིས་གུ་ལྷོ་སྤྲིན་ཚུགས་འདྲ། གྲི་རྟ་གུ་ཡག་གི་འདྲ་མ་ལ། གྲི་རྟ་གུ་ཉི་མ་ཤར་འདྲ་ཡོད། ལོ་ལ་གྲི་ཁོ་རང་ལ་བཤད་པ་དེ་འདྲའི་ཡོད་ལེ་རེད། ད་ནི་རྒྱ་ལོ་གུ་ཡག་གི་འདྲ་མ་ལ། ཨོ་སེ་ཅི་གུ་པ་ཁྲ་ཤར་འདྲ་ཡོད། ཨོ། བུ་སྤུན་གུ་སྣ་ལྔ་སུང་ཤོག་ཡེ་ས། ད་ཕྱི་ཚོ་གཉིས་པ་དེ་དྲི་འཛིན་ཡུལ་དེ་དྲི་ནིལ་གྱི་རིམ་དེ་མཛོག་ལྔ་པོ་སྐྱེ་ལེ་རེད། ད་མ་ཀོ་ལེ་རེད། བུ་སྤུན་སྣ་ལྔ་དེ་སུང་ཤོག་ཡེ་ས་དེ་འདྲའི་ཤིང་ལ་ལེ་རེད། དེ་དྲི་ཡུལ་གུ་ཡག་གི་འདྲ་མ་ལ་བུ་དར་མ་གི་སྐེད་པ་འདྲ། ཕོ་དར་མ་ཕོ་ལོ་17་18་ཚ་དེ་སྐེད་པ་ཁྲ་བོ་དེ་འདྲ་ཚ་ཕོ་དར་མ་ལོ་དེ་དེ་ཧ་ལས་ས་ཡིན་རེད་ཀོ་རེད། ཕོ་དར་མ་གི་སྐེད་པ་འདྲ་བ། དེ་ཁ་ཐོག་ཡི་སྐོར་ལ་ཁྱེད་ཀྱི་ད་སྦས་པས་གཏོང་དུས་ལ་སྦས་པས་ལ་ད་ཁྱི་ལོ་དགུ་རེ་ཀོ་མི་འདྲ་མོ་ཕོ་ཡོད་རེད། དེ་ནི་དགུང་ལ་རྫ་རི་ཉིན་འདྲ། རྒྱ་ལུག་ཐོང་ནི་གྲོང་འདྲ། ཨོ་དེ་འདྲའི་ཞིག་འོ་ལོ་ལེ་རེད། ཨོ་གཏིང་པོ་གུ་ཡག་གི་འདྲ་མ་ལ་འཇའ་ཚོན་གུ་སྣ་ལྔ་ཤར་འདྲ། ཨོ་ར་ནུ་གུ་ཡག་གི་འདྲ་མ་ལ་བུ་སྤུན་སུ་གུ་དགྲ་ལས་ཆེ་འདྲ། ཨོ་ད་ནི་ན་དེ་ཀ་དྲི་ལུང་གུ་ཡག་གི་འདྲ་མ་ལ་ཨ་ཐེ་ལ་ཐེ་ལ་ནུ་ཐེ་ལ་པད་འཇོམས་པོ་དག་ནུ་ཐེ་ལ་ཙི་ཟུང་དྲུག་སྨན་ནུ་ཐེ། ཨོ་ལ་པད་འཇོམས་པོ་དག་ནུ་ཐེ་ལ་ལ་པད་འཇོམས་ཀྱི་ཇེ་ལེ་ཡན་དེ་གཏོང་ཀུ་དེ་འདྲའི་ཞིག་བཟོ་རེད། དེ་དྲི་དེ་ཀྱི་སྣང་ངང་རེ་ཤེས་དགོས་རེད། ཡ་ཡུ་གུ་ཨ་སྔོན་སྣང་ལ་ཡུ་སྣང་ཨ་སྔོན་གུ་རེ་ཧ་ཧེ་ཧེ་ཡིན་ལོ་ལེ་རེད། མ་ཡུ་གུ་དོ་མོ་ས་ལ་ཀྱི་ས་དོ་མོ་གུ་འཇོམས་པོ་དྲ་དྲ་ཡིན་ལོ། ཕ་ཡུ་གུ་ཕ་ཀྱི་ཡུ་དུ་ལ་གོང་རི་གུ་ཆེ་མང་ཡང་ཡང་ཡིན་ལོ། ཚོ་རི་གུ་ཚོ་ཀྱི་ཡུ་དུ་ལ་ནའི་རི་གུ་ཁ་པོ་ཡང་ཡང་ཡིན་ལོ། ཨ་ད་གུ་ཆོ་ཀྱི་ལས་ནུ་དྲི་ཀྱི་ད་ཀ་ཀ་གུ་ཡོ་མ་མི་ཁྱོད་དོ་ན་ནའི་གུ་སའི་མི་ཁྱོད་དོ་ཆི་ཅའི་གུ་ཕེ་ཅའི་ཐུ་ལུ་ལོ་བེ་ཤ་ཅེ་རེ་དེ་ནས་ལོ་ལེ་རེད། ལགས་སོ།